ལགས་སོ། ད་ད་ལྟ་གོང་ལ་ཡ་གཟིགས་པའི་ལྟད་མོ་དེའི་ནང་ལོགས་ཀྱི་དུམ་བུ་དང་པོ་དེ་ཚོ་ཟླ་ཉིན་བོད་ནང་ངོ་རྒོལ་བྱུང་བའི་རྗེས་ལ་2008ནང་བོད་ནང་ངོ་རྒོལ་བྱུང་བའི་རྗེས་ལ་ཡ་བཙན་བྱོལ་གྱི་བོད་མི་ཚོས་ཕ་ཡུལ་བར་དུ་གོམ་བགྲོད་ཟེར་ཡ་ལས་འགུལ་སྤེལ་བའི་སྐབས་ཀྱི་པར་དེ་ཚོ་རེད། ཨ་ནི་ད་ད་ལྟ་ང་ཚོ་ཡ་ཞལ་པར་ཞུ་འདུག་རྡ་རམ་ས་ལ་ནས་ནོར་བུ་ལགས་ཀྱིས་ཞལ་པར་གནང་འདུག་ནོར་བུ་ལགས་གསུང་རོགས་གནང་། ཐུགས་རྗེ་གནང་། ཚེ་རིང་ན། འདུག་གསུང་རོགས་གནང་། ད་ནི་འདི་འདི་པ་སངས་སྐྱིད་ལགས་དེ་གསུངས་སོང་ར། ད་འདི་ང་ཚོ་གློག་བརྙན་དེ་བཟོ་པ་པོ་འདི་གསུངས་སོང་ར། ང་རའི་ཚིག་དེ་གལ་ཆེན་པོ་ར་མཐོང་སོང་། ག་རེ་ཟེར་ན་གློག་བརྙན་དེ་ང་ཚོ་ཕྱོགས་སྒྲིག་བྱས་པ་རེད་ཡང་མིན་ན་བཟོས་པ་རེད། དེ་ང་ཚོ་བཟོས་པ་ཟེར་དེ་ཡིན་ན་སྔར་མེད་པ་ཅིག་ལ་གསར་དུ་བཟོས་པ་ཅིག་ད་ངས་ཁྱེད་རང་ཚོས་དེ་ནང་ལ་དུམ་བུ་མང་པོ་ཞིག་བལྟས་པ་ཡིན། དེ་མང་ཆེ་བོད་ནང་གནས་ཚུལ་དང་དེ་འདྲའི་ཕྱོགས་སྒྲིག་བྱས་འགྱོ་ཟེར་འདྲ་ཞིག་འདུག་བྱས་ཙང་དཔེ་མཛོད་ནང་ལ་ངས་འདི་བར་བཀའ་འདྲི་ཞུ་བ་ལ་གློག་བརྙན་འདི་ང་ཚོས་ཕྱོགས་སྒྲིག་བྱས་པ་རེད་ཡང་མིན་ན་གསར་དུ་བཟོས་པ་རེད། དེ་གཉིས་གཉིས་བར་ལ་ཁྱད་པར་ཕྱེ་ནས་མ་འོངས་པ་ང་ཚོ་མི་རབས་རྗེས་མ་གློག་བརྙན་དུ་ལྷག་བསྡད་དུས་ཨོ་ད་འདི་བཟོས་མགྱོགས་རེད་ཤག་བསམ་གྱི་ང་ཚོ་གཅིག་གནས་ཚུལ་འདི་འདྲས་ ལགས་སོ། ང་རའི་བསམ་བློ་ནང་དོགས་པ་འདི་འདྲས་ ཐུགས་རྗེ་ཆེ། ནས་ང་རང་ཚོ་ཡང་བསྐྱར་རྡ་རམ་ས་ལ་ནས་ཁ་པར་བཏང་གི་འདུག་རྡ་རམ་ས་ལ་ནས་ལྷག་པ་ཚེ་རིང་ལགས་ཀྱིས་ཁ་པར་བཏང་གི་འདུག་ལྷག་པ་ཚེ་རིང་ལགས་གསུང་རོགས་གནང་། ལགས་བདེ་ལེགས། ཐོག་མ་ངས་བསྟན་འཛིན་བསོད་ནམས་ལགས་ལ་ཡ་ད་རེས་ཀྱི་གློག་བརྙན་དུས་སྟོན་ནང་ལ་ཡ་ཞུགས་ཐུབ་པ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ང་ཚོ་རྒྱལ་སྤྱིའི་གློག་བརྙན་དུས་སྟོན་འདི་འདྲ་ནང་ཞུགས་པ་ལ་ང་ཚོ་གློག་བརྙན་གྱི་ཅིག་ད་ང་ཚོའི་ཁོང་ཚོའི་ཆ་རྐྱེན་ག་རེ་ག་རེ་ཡོད་རེད། གློག་བརྙན་གྱི་རིང་ཐུང་ག་འདྲས་དང་ད་ག་ནང་བཞིན་ཁོང་ཚོའི་ནང་དོན་གྱི་ཆ་ནས་ཚད་བཀག་ག་རེ་ག་རེ་ཡོད་རེད། འདི་ཅིག་ཁྱོད་གསུང་རོགས་གནང་ཞུ་ཡ་ཡིན། ལགས་སོ། བསྟན་འཛིན་བསོད་ནམས་ལགས་དེ་ནས་དྲི་བ་དེ་གཉིས་གཉིས་ཀ་ལན་ཐུང་ཐུང་རེ་སྐྱོན་རོགས་གནང་། ལགས་སེ། དྲི་བ་དང་པོ་དེ་ལ་ལན་འདི་ཡིན། གློག་བརྙན་དེ་ང་ཚོས་བཟོས་པ་རང་ཡིན། ད་གློག་བརྙན་བཟོ་དུས་ཕྱོགས་སྒྲིག་བྱས་པ་རེད། ཨ་ནི་ད་ལྟའི་གློག་བརྙན་དེ་ད་དངོས་བྱུང་བརྙན་འཕྲིན་གློག་བརྙན་ཡིན་ཙང་ད་བོད་ནང་ལོགས་ལ་བྱུང་བ་དང་དེ་ཚོ་གང་ག་ལོ་ང་ཚོས་པར་བརྒྱབ་ཡོད་མ་རེད། ང་ཚོས་ག་ཟེར་ད་འདི་རྐང་བཙུགས་ནས་བསྒྲུགས་བྱས་ང་ཚོའི་གློག་བརྙན་ནང་ལ་བཅུག་པ་རེད། ཡིན་ནའི་གློག་བརྙན་གྱི་ག་ཟེར་རེད། དོན་དག་རེད། ཨ་ནི་གློག་བརྙན་གྱི་ཅིག་ག་ཟེར་རེད། བསམ་ཚུལ་བཏང་ཡ་དང་ཕྱོགས་སྒྲིག་བྱེད་ཡ་དེ་ཚོ་གང་ག་ལོ་ང་ཚོའི་བསམ་ཚུལ་རང་རེད། ཨ་ནི་ང་ཚོའི་ཐོག་ནས་བཟོས་པ་ཡིན། དེ་ཙང་གློག་བརྙན་དེ་ཏན་ཏན་ང་ཚོས་བཟོས་པ་རང་ཡིན། ལགས་སོ། ཨ་ནི་དྲི་བ་གཉིས་པ་འདི་ལ་འདི་བཀའ་འདྲི་གནང་སོང་། རིང་ཐུང་ག་ཚད་ཡོད་རེད་གསུངས་རོགས། དགོས་ཀྱི་ཡོད་རེད། རྒྱལ་སྤྱིའི་དུས་སྟོན་ནང་ཞུགས་ཡག་གློག་བརྙན་གཅིག་ལ་ཆ་རྐྱེན། རིང་ཐུང་ག་ཚད་ལྟད་མོ་རིང་ཐུང་ག་ཚད་དང་ཆ་རྐྱེན་ག་རེ་ག་རེ་དགོས་ཀྱི་ཡོད་རེད་གསུངས་སོང་། ཨ་ལས་འདི་ད་འདྲ་མི་འདྲ་ཡོད་རེད། ཁ་ཤས་ད་ཨིན་ཇི་སྐད་ལ་ཡིན་ན་feature film ཟེར་དུས་ད་ཕལ་ཆེར་སྐར་མ་70ལས་མང་བ་ཅིག་དགོས་ཀྱི་ཡོད་རེད། ང་ཚོའི་གློག་བརྙན་འདི་སྐར་མ་79རེད། དེ་ཡིན་ཙང་ད་གློག་བརྙན་རིང་བའི་གྲངས་ལ་ཚུད་ཀྱི་ཡོད་རེད། ད་འདི་མིན་པ་ཡང་གློག་བརྙན་ཆུ་ཚོད་ཕྱེད་ཀའི་འོག་ལ་ཡིན་ན་གློག་བརྙན་ཐུང་ཐུང་བརྩི་གི་ཡོད་རེད། ཡང་འདི་ག་ཟེར་རེད། གློག་བརྙན་དུས་དྲན་ཡང་དེ་འདྲའི་ལོགས་ཀ་དེ་འདྲའི་ཡོད་རེད། དེ་ཡིན་ཙང་ད་འདིའི་ཐོག་ལ་ཅིག་འདྲ་མི་འདྲ་མང་པོ་ཡོད་རེད། ལགས་སོ། ད་བསྟན་འཛིན་བསོད་ནམས་ལགས་རྣམ་པ་ཚོའི་གློག་བརྙན་འདི་ཨེ་ཤ་ཡ་གི་ལོ་རྒྱུས་ཀྱི་དངོས་བྱུང་གི་ལོ་རྒྱུས་ཚན་པ་འདིའི་ནང་ཞུགས་པའི་ཐོག་ནས་འགྲན་བསྡུར་ནང་ཞུགས་པ་ཅིག་ཡིན་པ་དེ་འདྲའི་གསར་འགྱུར་ནང་ལ་ཡང་ཐོན་འདུག་ཨ། རེད། ད་འདི་གོང་དུ་བསྟན་འཛིན་བསོད་ནམས་ལགས་ཀྱིས་ངོ་སྤྲོད་བྱས་པ་ནང་བཞིན་དུ་ད་གློག་བརྙན་འདི་ནི་ད་ཉི་མ་སྤྲིན་པའི་འོག་ནས་ཟེར་བའི་གློག་བརྙན་འདི་ནི་དངོས་བྱུང་གློག་བརྙན་ཞིག་ཡིན་པ་ལ་བརྟེན་ནས་གློག་བརྙན་འདི་གི་ནང་དུ་ཡང་2008ཀྱི་ལོ་དེ་ལ་བོད་ཀྱི་ནང་དུ་ཆོལ་ཁ་གསུམ་གྱི་ནང་དུ་ད་ཅིག་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཤུགས་ཆེན་པོ་ཞིག་དར་བའི་ཚན་པ་ཞིག་ཀྱང་བཀོད་ཡོད་པས་དེ་ཡང་འགྲེལ་བཤད་དང་བཅས་པ་ང་རང་ཚོ་ཚང་མ་ལ་ཞིག་འབུལ་གི་ཡིན། Us that a group of monks had mounted a public protest in Lhasa. Within days, the initial protest escalated. Ordinary citizens joined in and gave vent to their long simmering unhappiness under Chinese rule. This would turn into the biggest uprising in Tibet since 1959. We watched in amazement as the protests quickly spread, far beyond the borders of what China calls the Tibet Autonomous Region. Even in the traditionally Tibetan areas of Qinghai, Gansu and Sichuan provinces, protesters raised the Tibetan national flag and shouted banned slogans. The extent of the protests caught China by surprise. It quickly accused the Dalai Lama of instigating the unrest. 我们有充足的证据来表明，这是由达赖集团有组织、有预谋、精心策划和煽动，境内外藏独势力相互勾结制造的。 Peaceful way, express their deep resentment is right. Right. As far as non-violent principle is concerned, I fully committed. If Tibetan use violence, follow violence, I cannot agree. Let me just ask the answer. Do you have the power to stop them? I have no such power. Very different. In fact, yesterday I received one sort of call from Tibet. Please don't ask us to stop. ལགས་སོ། ད་ད་ལྟ་གོང་ལ་སྤྱན་འབུལ་ཞུས་པའི་དུམ་བུ་དེའི་ནང་ལ་ཡང་གློག་བརྙན་དེའི་སྐོར་ལ་ཡང་དཀྱིལ་དུ་བར་འགྲེལ་བཤད་སྐྱོན་མཁན་དེ་བསྟན་འཛིན་བསོད་ནམས་ལགས་ཁོ་རང་རང་ཉིད་རེད། བྱས་ཙང་གློག་བརྙན་བཟོ་འདོན་བྱས་བྱས་ཞུ་ཡ་དེའི་རྒྱུ་མཚན་མང་པོ་ཅིག་མེད་འགྲོ་བསམ་གྱི་འདུག་དེའི་ནང་ལོགས་ནས་གློག་བརྙན་གྱི་སྒྲུང་ཆ་ཚང་བྲིས་གནང་མཁན་དེ་བསྟན་འཛིན་བསོད་ནམས་ལགས་རེད་ཤག་ཨ་ནི་བསྟན་འཛིན་བསོད་ནམས་ལགས་ངས་དྲི་བ་གཞན་དག་ཅིག་ཞུ་ཡ་ཞིག་ལ་ཡ་ད་ཁྱེད་རང་གི་རྗེས་མ་མ་འོངས་པའི་གློག་བརྙན་བཟོ་ཡ་གི་འཆར་གཞི་གཞན་དག་དེ་འདྲ་ཡོད་ནམ་ཟེར་བྱས་བཀའ་འདྲི་ཞུ་ཡ་ཡིན། དེའི་ནང་ལོགས་ནས་ལྷག་པར་དུ་ཁྱེད་རང་གི་ཡབ་ད་དྲུང་ཡིག་ལྷ་མོ་ཚེ་རིང་ལགས་ཀྱིས་བྲིས་གནང་པའི་ཨ་ནི་བཙན་རྒོལ་རྒྱལ་སྐྱོབ་ཟེར་ཡ་བཙན་འཛུལ་ལ་ངོ་རྒོལ་དང་རྒྱལ་ཁབ་སྐྱོབ་ཡ་ཟེར་དེབ་སྐད་གྲགས་ཆེན་པོ་ཅིག་ཡོད་རེད། དེའི་དེབ་དེའི་ནང་ནས་དེབ་དུམ་བུ་ཁ་ཤས་ཅིག་ཐོན་གནང་ཚར་ཡོད་ཟེར་བ། ད་དེ་ཚོ་ལ་སོགས་པ་ཡང་ལོ་རྒྱུས་ཀྱི་གློག་བརྙན་དེ་འདྲ་བཟོ་ཡ་གལ་ཆེན་པོ་མེད་འགྲོ་བསམ་གི། དེ་འདྲ་འཆར་གཞི་ཨ་ཡོད་ན། དེ་འདྲའི་དམིགས་བསལ་ད་ལྟ་འཆར་གཞི་མེད། ཡིན་ནའི་ཁྱེད་རང་གསུངས་པ་བདེན་པ་རེད། དེ་ཚོ་ག་ཟེར་ལོ་རྒྱུས་དེ་ཚོའི་ཐོག་ལ་ཅིག་གློག་བརྙན་བཟོས་ནའི་རེད། ཡང་མིན་ན་རྩོམ་སྒྲིག་བྱས་ནའི་དེ་ཚོ་གལ་ཆེན་པོ་ཞེ་དྲག་མཐོང་འདུག་ག་རེ་ཟེར་ན། འདིའི་སྐབས་ལ་ང་ཚོ་བོད་མི་མང་པོ་ཅིག་གིས་བོད་དོན་ཐོག་ལ་ད་རང་སྲོག་བློས་བཏང་རྗེས་དཀའ་ལས་བརྒྱབ་ཡོད་རེད། ད་ཁོང་ཚོའི་དཀའ་ལས་བརྒྱབ་པ་འདི་ད་མ་བརྗེད་ཡག་ཐོག་ལ་ད་ང་ཚོའི་རྒྱལ་རབས་ཀྱི་ཐོག་ལ་ཁོང་ཚོས་ད་གནང་བ་འདི་མ་བརྗེད་ཡག་ཐོག་ལ་ཅིག་གློག་བརྙན་ཡིན་ནའི་རེད། དེ་འདྲས་བཟོ་ཡ་འདི་གལ་ཆེན་པོ་ཡིན་པ་ཏན་ཏན་རེད། ཡིན་ནའི་དམིགས་བསལ་ད་ལྟ་གློག་བརྙན་ང་ཚོ་ཅིག་འདིའི་ཐོག་ལ་བཟོ་ཡག་འཆར་གཞི་དམིགས་བསལ་གང་ཡང་མེད། ཡ། ད་ངའི་བཟའ་ཟླ་རི་ཏུ་དང་ང་གཉིས་གློག་བརྙན་བཟོས་རྗེས་ཕལ་ཆེར་ལོ་20་ཙམ་འགྲོ་གི་ཡོད། ཨ་ནི་ལོ་20་ནང་ལ་ང་ཚོ་གློག་བརྙན་མང་ཆེ་བོད་པའི་དོན་དག་དང་ད་བོད་པའི་རིག་གཞུང་རྒྱལ་རབས། ད་བོད་ཀྱི་འཐབ་རྩོད་འདི་ཚོའི་སྐོར་ལ་ཡིན། དེ་ཡིན་ཙང་མ་འོངས་པ་ཡིན་ན་ད་ད་ག་རང་སྒང་ལ་ང་ཚོ་གློག་བརྙན་བཟོ་ཡག་འཆར་གཞི་མ་གཞི་དམིགས་བསལ་གཞན་པ་དེ་འདྲས་བཟོ་ཡག་གི་འཆར་གཞི་གང་ཡང་མེད། ལགས་སོ།